ཆོས་འབྱུང་མཁས་པའི་དགའ་སྟོན་དང་། རྒྱལ་རབས་གསལ་བའི་མེ་ལོང་། དེ་བཞིན་ཀུན་མཁྱེན་འཇིགས་མེད་གླིང་པའི་གི་གཏམ་ཚོགས་སོགས་ཀྱི་ནང་དུ་འཕྱོངས་རྒྱས་ཁུལ་དུ་བཙན་པོའི་གི་རྡོ་རིང་གསུམ་ཡོད་པར་འཁོད་ཡོད། ཡིན་ནའི་ད་ལྟ་ང་ཚོའི་མཐོང་ཆོས་སུ་གྱུར་པའི་གི་རྡོ་རིང་གཉིས་ལས་མེད། དེ་རིང་གུས་པས་སྟག་རྩེ་ཟམ་སྣེའི་རྡོ་རིང་ངམ་ཡང་ན་ཁྲི་སྲོང་ལྡེ་བཙན་གྱི་མཛད་རྗེས་རྡོ་རིང་ལྷན་རྒྱས་ཚོ་ལ་མཚམས་སྦྱོར་རགས་ཙམ་ཞུ་འདོད་བྱུང་། ལྷན་རྒྱས་ཚོ་ང་དང་མཉམ་དུ་ཕེབས་དང་། སྟག་རྩེ་ཟམ་སྣེའི་རྡོ་རིང་ཞེས་གྲགས་པའི་རྒྱུ་མཚན་ནི། རྡོ་རིང་འདི་དེ་སྔོན་འཕྱོངས་རྒྱས་ལྕིན་བ་སྟག་རྩེའི་རྫོང་ཤུལ་གྱི་ཟམ་སྣེ་ཞེས། ད་ལྟའི་གི་འཕྱོངས་རྒྱས་རྫོང་གྲོང་མ་ཆགས་པའི་ཡར་སྔོན་ན་ས་ཆ་དེའི་ཁུལ་དུ་རྒྱ་ཆེ་བའི་གྲམ་ཐང་ཡིན་པ་གང་ཞིག་འཕྱོངས་རྒྱས་རྫོང་གི་ཆུ་ཡང་རྡོ་རིང་འདིའི་ཉེ་འགྲམ་ནས་རྒྱུག་གིན་ཡོད། རྡོ་རིང་དང་ཁང་ཁྱིམ་གཉིས་ཀྱི་བར་དུ་ཟམ་ཆུང་ཞིག་སྦྲེལ་ནས་ཡོད་པར་ཁང་ཁྱིམ་གྱི་མིང་ལ་ཟམ་སྣེ་དང་རྡོ་རིང་འདིར་སྟག་རྩེ་ཟམ་སྣེའི་རྡོ་རིང་ཞེས་སུ་གྲགས། རྡོ་རིང་འདི་དུས་ནམ་ཞིག་ལ་བཙུགས་པའི་སྐོར་ལ་མཁས་དབང་དཔའ་ཚོགས་དབང་འདུས་ལགས་ཀྱིས་རྡོ་ཡི་ནང་དོན་ལ་གཞིགས་ཚེ་འདི་ནི་བཙན་པོ་ཁྲི་སྲོང་ལྡེ་བཙན་གྱི་གཤེགས་ལོ་མེ་གླང་སྟེ་797ལོའི་གོང་ཙམ་ལ་བཙུགས་པར་བཞེད་པ་འཛིན་མཁན་དང་། སྲས་མུ་ནེ་བཙན་པོ་ཡང་ན་ཁྲི་ལྡེ་སྲོང་བཙན་གྱི་སྐུ་དུས་སུ་བཙུགས་སོ་ཞེས་བཞེད་པ་འཛིན་མཁན་ཡང་ཡོད། སྟག་རྩེ་ཟམ་སྣེའི་རྡོ་རིང་གི་རིང་ཚད་ལ་སྨི་5.24དང་། སྟེང་གི་ཞེང་ཚད་ལ་སྨི་ཀླད་ཀོར་ཚེག་76། མཐུག་ཚད་ལ་སྨི་ཀླད་ཀོར་ཚེག་33ཡོད། འོག་གི་ཞེང་ཚད་ལ་སྨི་ཀླད་ཀོར་ཚེག་9དང་མཐུག་ཚད་ལ་སྨི་ཀླད་ཀོར་ཚེག་39ཡོད། རྡོ་ངོས་སུ་ཡིག་ཕྲེང་34ཡོད་ལ། རྡོ་ཡིག་གི་ནང་དོན་ནི་བཙན་པོ་ཁྲི་སྲོང་ལྡེ་བཙན་གྱི་མཛད་རྗེས་ལ་ཆེ་བ་བརྗོད་པ་ཡིན་ཞིང་། དེང་གི་རྡོ་རིང་གནས་སའི་ཁང་པའི་གི་བྱང་བུ་ངོས་སུ་ཡང་། ཁྲི་སྲོང་ལྡེ་བཙན་གྱི་མཛད་རྗེས་ཀྱི་རྡོ་རིང་ཞེས་སུ་གསལ། རྡོ་རིང་ཡི་གེ་དང་ནང་དོན་ཐད་མཁས་དབང་མང་དག་ཅིག་གིས་ཕབ་བཤུས་དང་ཞུ་དག་ཞུས་ཟིན་པས་དེར་བསྐྱར་ཟློས་བྱེད་པའི་གི་དགོས་པ་ཆེན་པོ་མི་འདུག་བསམ་གྱི་འདུག་སྟག་རྩེ་ཟམ་སྣེའི་རྡོ་རིང་འདིའི་སྐོར་ལ། རྒྱལ་རབས་གསལ་མེ་རུ། མིང་ནི་འཕྲུལ་རི་གཙུག་ན་བྱ་བར་བཏགས། འདི་ཡི་རྩ་ན་རྡོ་རིང་གཅིག་ཀྱང་ཡོད། ཅེས་དང་། རྒྱ་བོད་ཡིག་ཚང་ཆེན་མོར་བང་སོ་ཕྱི་རྐྱེན་སྤྱན་དྲངས་འདིའི་རྩ་ན་རྡོ་རིང་ཡི་གེ་བྲིས་པ་གཅིག་ཀྱང་ཡོད་དོ་ཞེས་པ་ཡང་ཆོས་འབྱུང་མཁས་པའི་དགའ་སྟོན་དུ། རྩ་བར་རྡོ་རིང་ཡི་གེ་ཅན་ཞིག་བཙུགས། དེ་ནི་བོད་བློན་རྣམས་ཀྱི་སེམས་སྲུང་ཕྱིར། ཞེས་བཙན་པོ་ཁྲི་སྲོང་ལྡེ་བཙན་གྱི་བང་སོའི་རྩར་རྡོ་རིང་ཞིག་བཙུགས་ཡོད་པ་ནི་གོང་གི་ཆོས་འབྱུང་དེབ་ཐེར་དེ་དག་ལས་ར་སྤྲོད་ཐུབ་པ་ཡིན། འོན་ཏེ་དེང་གི་ཆར་ཁྲི་སྲོང་ལྡེ་བཙན་གྱི་བང་སོའི་རྩར་རྡོ་རིང་མི་སྣང་བར་གྱུར་ཡོད། དེར་སྟག་རྩེ་ཟམ་སྣེའི་རྡོ་རིང་ངམ་ཁྲི་སྲོང་ལྡེ་བཙན་གྱི་མཛད་རྗེས་བཀོད་པའི་རྡོ་རིང་འདི་ཉིད་ནི་ལོ་རྒྱུས་ཡིག་ཚང་ནང་གྲགས་པའི་ཁྲི་སྲོང་ལྡེ་བཙན་གྱི་བང་སོའི་གི་རྡོ་རིང་དེ་ཡིན་པར་སྙམ། རྒྱུ་མཚན་གང་ལ་ཞེ་ན། གཅིག་ནི་ནང་དོན་གྱི་ཆ་ནས་བཙན་པོ་ཁྲི་སྲོང་ལྡེ་བཙན་གྱི་མཛད་རྗེས་བཀོད་པ་ཡིན་ཞིང་། ཆོས་འབྱུང་མཁས་པའི་དགའ་སྟོན་དུ་གསལ་བའི་བོད་བློན་རྣམས་ཀྱི་སེམས་སྲུང་ཕྱིར་ཞེས་པའི་དགོངས་པ་དང་ཡང་མཐུན་པར། གཉིས་པ་ནས་ཆ་བཞག་ན་ནི་བང་སོའི་གི་བདག་པོ་དང་རྡོ་རིང་ནི་གཅིག་ལ་གཅིག་བརྟེན་གྱི་འབྲེལ་བ་ལྟ་བུར་གནས་པའི་ཕྱིར།